དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཕྱི་འབྲེལ་ལས་དོན་ཐོག་ལ་ཡ་ལས་དོན་ཐོག་ལ་ཨ་ནི་བསམ་ཚུལ་ཞུ་ཡ་ལ། ད་ཕྱི་འབྲེལ་ལས་ཁུངས་ཀྱི་ལས་ཀ་མང་པོ་བྱས་བཞག་འདུག་ལས་ཀ་དཔེ་ཟབ་སྦྱོང་དང་འདི་འདྲ་ལ་སོགས་པ་གི་ད་ཅིག་གྲ་རྒྱས་པོ་མང་ཤོས་བྱས་བཞག་འདི་ཚང་མ་ཡག་པོ་རེད། ད་ངས་འདིའི་ནང་ཁ་ཐུག་ཞུ་ཡ་ལ་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ལས་དོན་ཐོག་ལ་ཚིག་གཅིག་གཉིས་ཅིག་ཞུ་ཡ་འདུག་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ཐོག་ནས་མ་གི་བལ་ཡུལ་ཡོད་མཁན་གྱི་ས་གནས་ཀྱི་དགོན་སྡེ་ཁག་རེད། ད་ནང་བཞིན་གྱི་ཆོས་དང་རིག་གཞུང་ལྟེ་གནས་ཁག་འདི་ཚོའི་ཐོག་ལ་ཡ་མཉམ་ཞུགས་བྱེད་ཡ་དང་། ཨ་ནི་གཅིག་གི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ཞབས་རིམ་གྱིས་གཙོས་པའི་མ་ཧཱ་གུ་རུ་འབུམ་ཚོགས་ལ་སོགས་པ་འདི་ཚོའི་ཐོག་མཉམ་ཞུགས་བྱས་འདི་འདྲ་མང་པོ་ཞིག་ཅིག་བྱས་བཞག་འདུག་འདི་ཚོ་ཧ་ལས་པ་གི་ཡག་པོ་རེད། དེ་ནི་ཁོ་རང་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་ཡིན། ད་ཡིན་ན་ཡང་གནད་དོན་གཞན་པ་ཅིག་ལ་ངས་དོན་དག་ག་རེ་ཡིན་མིན་མི་ཤེས། མ་གི་བལ་ཡུལ་ལ་ཡོད་མཁན་གྱི་རྣམ་རྒྱལ་འབྲིང་སློབ་ཀྱི་སློབ་སྤྱི་ལ་སྐུ་ཚབ་དོན་གཅོད་ཀྱིས་བཀའ་བཀྱོན་ཞེ་པོ་ཅིག་བཏང་པ་རེད། དེ་ཙམ་དུ་མ་ཟད། སློབ་གྲྭ་གི་རྩེད་མོ་ཉིན་མོ་དེ་ལ་དོན་གཅོད་བཅར་རྒྱུ་མེད་པ་མ་ཟད། འབྲེལ་ཡོད་ལས་བྱེད་ལ་ཡང་བཅར་ཆོག་གི་མེད་ཟེར་བྱས་ནས། ཨ་ནི་བཀོད་ཁྱབ་འདི་འདྲ་ཡང་གནང་བ་རེད་ཟེར་འདི་འདྲ་གོ་ཐོས་བྱུང་སོང་། ད་གནས་ཚུལ་འདི་ཚང་མ་དེ་ངས་བདེན་པ་མེད་པའི་རེ་བ་བྱེད་ཀྱི་ཡོད་ད། ངས་བདེན་པ་བརྒྱ་ཆ་100་རེད་ཟེར་ལབ་ཀྱི་མེད། བལ་ཡུལ་སྐུ་ཚབ་དོན་གཅོད་དེ་སུའི་སྐུ་ཚབ་ཆགས་ཡོད་རེད། བཙན་བྱོལ་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་བཙན་བྱོལ་གཞུང་སྐུ་ཚབ་ཆགས་ཡོད་རེད། ས་གནས་ཀྱི་མི་མང་གི་བདེ་དོན་ལྟ་ཡ་རེད། མ་གི་སློབ་གྲྭ་ཡིན་ན་རེད། ལྟེ་གནས་སུ་ལ་ཡིན་ན་འདི་ལ་ཡ་ཡར་རྒྱས་འགྲོ་ཡ་དང་གོང་འཕེལ་ཡོང་ཡ་ལ་ཡ་ཞབས་འདེགས་བྱེད་ཡ་དང་། ཨ་ནི་འདི་ལ་ཡ་ཅིག་ཕྱར་གྲུ་མཉམ་འདེགས་བྱེད་ཡ་གི་འགན་དེ་ཡོད་རེད་མ་གཏོགས། ཨ་ནི་འདི་ཅིག་དབང་ཡོད་དབང་མེད་རེད་ཅིག་དང་། ང་ཚོ་དཔེ་ཡོད་པ་ནང་བཞིན་རྒྱ་རུ་དྲག་རྩེད་མོ་མདུང་སུ་གཅིག་བསྟན་དགོས་མེད་བསམ་བསམ་གི་ལས་ཀ་དེ་བྱས་པ་ཡིན་ན། འདི་སྐུ་ཚབ་དོན་གཅོད་ཀྱི་འགན་དེ་ཏག་ཏག་ཅིག་བསྡད་ཡོད་མ་རེད་བསམ་གི་ཡོད་སོ་སོ་གི། འདི་ཡིན་དུས་ཙམ་པ་ལ། སྤྱིར་བཏང་ནམ་རྒྱུན་ནས་མ་གི་སྐུ་ཚབ་དོན་གཅོད་མཆོག་ཡིན་ན། ཅིག་ཟུར་པ་འདྲ་བོ་དང་དེ་ག་ནང་བཞིན་ཅིག་ལས་ཐོག་མི་ཡོད་མཁན་གྱི་གནད་ཡོད་མི་སྣ་འདྲ་བོ་འདི་འདྲ་ཁ་ཤས་ཅིག་གི་ན་ཨ་ཕྲུག་བཟོ་བཟོ་འདྲ་བོ་བྱས་བྱས་ནས་འདི་འདྲ་རྒྱུགས་བསྡད་པའི་བཟོ་ལྟ་འདྲ་བོ་འདི་འདྲ་ཡང་གོ་རྒྱུ་འདུག་འདི་ཚོ་ཡང་ངས་བདེན་པ་མེད་པའི་རེ་བ་བྱེད་ཀྱི་ཡོད་ད། དེ་ཚོ་ཚང་མ་དེ་ལས་ཀ་བྱེད་སྟངས་འདི་འདྲ་མ་རེད། ང་ཚོ་མི་སྣང་ཆུང་མི་མང་གི་སྐུ་ཚབ་བྱས་ནས་མ་གི་གཞུང་གཅིག་གི་སྒྲིག་འཛུགས་གཅིག་གི་སྐུ་ཚབ་བྱས་ནས་མ་གི་བཅར་འདོད་ཡོད་དུས། མི་སུ་འདྲ་བོ་ཅིག་ཐུག་པ་ཡིན་ན་རེད། སུ་འདྲ་བོ་ཅིག་བདེ་བ་སྡུག་བསྔལ་ཡིན་ན་དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་བསྡད་ས་དེ་ལ་བསྡད་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དགའ་བོ་ཉེ་བོ་དང་གྲོགས་པོ་ཡོད་ཆོག་གི་རེད། ཡིན་ན་ཡང་སོ་སོ་གི་བསྡད་ཡ་དེ་སོ་སོ་གི་ལས་འགན་དེ་མ་ནོར་བ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོ་གནས་ཚུལ་དེ་ཚང་མ་དེ་གོ་ཐོས་འདི་འདྲ་བྱུང་སོང་། དེ་བྱུང་བ་དེ་ཉེ་ཆར་རང་ད་ལྟ་རང་གོ་བ་འདི་འདྲ་མེད། ལོ་ཁ་ཤས་ཀྱི་ཟླ་ཁ་ཤས་ཀྱི་འདི་འདྲ་གོང་ནས་གོ་རྒྱུ་ཡིན། ད་ནི་དཔེ་ངས་ཤེས་མེད། བྱས་ཙང་འདི་ཚང་མ་དེ་དཔལ་ལྡན་ཕྱི་འབྲེལ་བཀའ་བློན་མཆོག་གིས་གོ་ཐོས་བྱུང་ཡོད་རེད་པས། དེ་འདྲ་གསན་སོང་བས། གསན་ལ་འདི་ཚོ་ལམ་སྟོན་གྱི་གནང་ཡོད་པས། འདི་འདྲ་བྱས་ན་འགྲིག་ཡོད་རེད་དམ་མ་རེད། འདི་ཡང་ཅིག་ང་ཚོ་གནས་སྟངས་ཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ཕྱི་འབྲེལ་ལས་ཁུངས་ཀྱི་བརྒྱུད་ནས་ད་སློབ་གྲྭ་ཁག་འདི་ཚོ་ལ་ཡ་ཟབ་སྦྱོང་མང་པོ་ཞིག་གནང་བཞག་འདུག་དེ་དཔེ་ཡག་པོ་རེད། ལྷག་པར་དུ་ང་རང་ཚོ་གི་གནད་སྨིན་དབུ་མའི་ལམ་གྱི་སྲིད་བྱུས་དེ་ནི་ཇི་བཞིན་རྒྱས་པ་འདི་འདྲ་ཟབ་སྦྱོང་དཔེ་མང་པོ་གནང་བཞག་འདུག་ད་ཡིན་ན་ཡང་ང་རང་ཚོ་དངོས་གནས་ཀྱི་བོད་པ་གི་དངོས་གནས་ཡིན་པ་དེ་ག་རེ་རེད་ཟེར་ན་བོད་དེ་རང་བཙན་རེད་འདོད་རོགས། བྱས་ཙང་དེ་གི་ལོ་རྒྱུས་ཀྱི་བདེན་དཔང་དང་ལོ་རྒྱུས་དང་ཁ་སང་བཀུར་འོས་སྤྱི་འཐུས་འདི་འདྲ་གི་གསུང་དང་ལོ་རྒྱུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཟེར། དེ་དངོས་ཡོད་གནས་ཚུལ་འདི་འདྲ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བོད་རང་བཙན་ཡིན་པའི་གི་ཨ་ནི་གནས་བབ་དང་གཅིག་བར་དུ་འགྱུར་བ་འགྲོ་བའི་གནས་བབ་ད་ལྟའི་གི་གནས་སྟངས་ལ་སོགས་འདི་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི། དྲིལ་བསྒྲགས་ལས་ཁུངས་ཀྱིས་ཡང་གཅིག་གི་ས་གནས་ལ་ཟབ་སྦྱོང་བྱེད་ཡ་དང་གཅིག་གོ་སྒྲིག་བྱེད་ཡ་དང་ངོ་སྤྲོད་བྱེད་ཡ་གི་འདི་འདྲ་གི་འཆར་གཞི་བཀོད་ཡོད་པས། དབུ་མའི་ལམ་དེ་ཡང་ང་ཚོ་ཡག་པོ་རེད་ད། དེ་ང་ཚོ་དགོས་ངེས་ཅན་རེད། སྤེལ་དགོས་ཀྱི་རེད། ཡིན་ན་འདི་ང་ཚོ་གནས་སྐབས་ཅིག་གི་ད་ཁེ་ཕན་ཟེར་ན་གནས་སྐབས་ཅིག་གི་ང་ཚོ་སྲིད་བྱུས་རེད་མ་གཏོགས་འདི་གཏན་དུ་གི་རྦད་དེ་ཨ་ནི་མཐར་ཐུག་གི་བདེ་བ་འདྲ་པོ་དེ་འདི་མ་རེད། མཐར་ཐུག་དངོས་གནས་ཡིན་པ་དེ་ང་ཚོ་བོད་རང་བཙན་ཡིན་པ་དེ་ང་ཚོ་ཚང་མ་གི་བོད་པ་ཅིག་ཡིན་ཕྱིན་ཆད་ལ་འདི་ཁོ་ང་ཚོ་ཤེས་དགོས་ཡ་དང་ཧ་གོ་དགོས་ཡ་དེ་གནད་འགག་ཅིག་ཡིན་དུས་ཙམ་པ་ལ། འདི་འདྲ་གི་འཆར་གཞི་འདྲ་བོ་དང་ལས་འགུལ་འདྲ་བོ་འདི་འདྲ་གི་ཡོད་པས་ཟེར་ནས་དྲི་བ་གཅིག་དེ་ཡིན། དེ་ནས་དྲི་བ་གཉིས་པ་དེ། ད་ད་ལྟ་དྲིལ་བསྒྲགས་ལས་ཁུངས་ཀྱིས་བརྗོད་བྱས་ནས་ཨ་ནི་བོད་དོན་ངོ་སྤྲོད་དང་འབྲེལ་བ་ཡོད་པའི་ཐོག་དེབ་ཆུང་འདི་འདྲ་ཡིག་ཆ་འདི་འདྲ་པར་སྐྲུན་མང་པོ་བརྒྱབ་བྱས་ནས་བཀྲམ་ཡོད་ས་རེད། དེ་ཡིན་དུས་ད་འདི་ཚོ་ཧིན་དིའི་སྐད་ཀྱི་ཐོག་ལ་བརྗོད་བྱས་ནས་ཨ་ནི་ང་རང་ཚོ་བོད་པ་ད་རྒྱ་གར་གྱི་ས་གནས་ག་ས་ག་ལ་ཚོང་རྒྱག་མཁན་འདི་འདྲ་ཚོང་པ་འདི་འདྲ་མང་པོ་ཅིག་ཡོད་རེད། འདི་ཚོ་ལ་བསྐུར་བྱས་ནས་ཨ་ནི་རྒྱ་གར་ཡུལ་མི་ལ་ཡང་གོ་རྟོགས་སྤེལ་ཡག་གི་དོན་དག་ལ་ཡང་གྲ་སྒྲིག་བྱེད་ཡག་དང་ངོ་སྤྲོད་བྱེད་ཡག་དང་ཡིག་ཆ་འདི་ཚོ་པར་སྐྲུན་བྱས་ནས་བསྐུར་ཡག་ལ་སོགས་པ་འདི་འདྲ་གི་ལས་ཀ་བྱས་ཡོད་རེད་པས། འདི་ཡང་བྱས་མེད་པ་ཡིན་ན་བྱེད་དགོས་ཡ་ཅིག་རེད་འདུག་ད་དེ་རྒྱ་གར་གྱི་ཡུལ་མི་ནང་ལོགས་ལ་འདི་ང་ཚོ་ གོ་རྟོགས་སྤེལ་དགོས་ཡ་ཆེན་པོ་རེད་ཤག་ང་ཚོ་ཆེད་དུ་བསྟེན་ནས་འདི་ནས་མར་འགྲོ་ནས་དཔེར་ན་མ་ཁ་ཤས་ཀྱིས་གོ་རྟོགས་སེལ་ཡ་ཅིག་རེད་མི་འདུག་དེ་ཡིན་དུས་ཨ་ནི་ཕར་སུད་ཚོང་ཁང་འདི་ཚོ་ལ་འདི་འདྲ་ཅིག་གི་ཡིག་ཆ་འདི་ཚོ་པར་འགྲེམས་བྱས་ནས་ཕར་བསྐུར། ཁོ་རང་ཚོ་ལ་ཟབ་སྦྱོང་སྤྲད་དགོས་ན་ཅི་བྱེད་དགོས་ན་འདི་འདྲ་འདི་འདྲ་ངོ་སྤྲོད་འདི་འདྲ་འདི་འདྲ་བྱས་ཤོག་འདི་འདྲ་འདི་འདྲ་དྲངས་ཤོག་ཟེར་ནས་ཅིག་ལབ་ཐུབ་པ་ཡིན་ན་འདི་ཡང་དེ་ཡང་ཕན་ཐོགས་ཆེན་པོ་ཅིག་དང་མ་འོངས་པ་ཡག་པོ་ཅིག་ཡོང་ས་རེད། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར། གྲོས་ཆོད་ཀྱི་ཐོག་ལ་ཡང་རྒྱབ་སྐྱོར་ཞུ་ཡ་དང་། ཨ་ནི་ད་ནང་བཞིན་གྱི་ད་དེ་གྲོས་ཆོད་འདིའི་ནང་ལོགས་ལ་ཨ་ནི་བོད་བཙན་པོའི་གནས་ཀྱི་ནི་ད་ལྟ་ཉེ་ཆར་གྱི་ད་གནས་ཚུལ་ཞིག་པར་དེ་ལ་ཤེས་ཀྱི་ཕྲ་བ་འཁོད་བཞག་འདུག་པས། ཧ་ལས་པ་གི་ཟབ་པོ་རེད་ཤག་ད་ནང་བཞིན་གྱི་ད་ང་རང་ཚོ་འདས་པའི་ལོ་ངོ་60་གི་རིང་ནང་ལོགས་ལ་བོད་ས་སྟོད་སྨད་བར་གསུམ་བོད་ཆོལ་ཁ་གསུམ་ཡོངས་རྫོགས་པ་ལ་དཀའ་ངལ་རབ་དང་རིམ་པ་འཕྲད་ཡོད་རེད། དེ་ག་ནང་བཞིན་ཉེ་བའི་ཆར་ད་ཁམས་སྡེ་དགེའི་ཁུལ་ད་དཀའ་ངལ་ཆེན་པོ་ཤུགས་ཆེ་འཕྲད་ཀྱི་ན་འདི་འདྲ་ཆགས་འདི་ཡོད་དུས་འདི་ཚོ་ཚང་མ་དེ་ལ་ཡ་ཨ་ནི་སེམས་གཏིང་ནས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། འདི་ཡིན་དུས་ད་ང་ཚོ་འདི་ནང་གདུང་སེམས་མཉམ་སྐྱེད་ཞུ་ཡ་ཙམ་གྱི་རེད་མ་གཏོགས་ཨ་ནི་ཁྱོད་རང་ཚོ་འདི་དང་འདི་བྱེད་ཤོག་འདི་དང་འདི་བྱེད་འོ་རེད་འདི་བྱེད་ཡོད་རེད་ཟེར་འདི་འདྲ་ལམ་སྟོན་བྱེད་ཡ་དང་བཀའ་གནང་ཡ་གི་སྤོབས་པ་དང་ནུས་པ་དེ་གང་ཡང་མེད། འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་ཁོང་རྣམ་པ་གི་ད་ལྟ་བར་དུ་གནང་བསྡད་པ་འདི་ཚང་མ་དེ་ལ་གུས་ཞབས་ཞུ་ཡ་རང་ཡིན་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ང་ཚོ་བོད་དཀའ་རྙོག་བོད་རྒྱ་གཉིས་དཀའ་རྙོག་དེ་དུས་ཚོད་ཐུང་ཐུང་ཅིག་མ་རེད། དུས་ཚོད་གང་ལ་གང་འཚམ་ད་མི་གཅིག་གི་མི་ཚེ་ལ་ཆ་དགོས་པ་ཡིན་ན་གང་ལ་གང་འཚམ་ཅིག་གི་རིང་པོ་ཆགས་ཚར་བ་རེད། བྱས་ཙང་འདི་འདྲ་ཅིག་ཡིན་དུས་བོད་ནང་ལོགས་བོད་མི་གི་སེམས་ཤུགས་དང་གནས་སྟབས་དེ་གཡོ་བ་མེད་པའི་ཐོག་ནས་རང་འཇགས་ད་ལྟ་བར་དུ་མུ་མཐུད་གནས་བསྡད་ཡོད་རེད། ད་ནང་བཞིན་ང་རང་ཚོ་ཕྱི་ལོགས་ལ་ད་བཙན་བྱོལ་གཞུང་གི་དབུ་ཁྲིད་པའི་གི་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལམ་སྟོན་དང་བཙན་བྱོལ་གཞུང་གི་དབུ་ཁྲིད་པའི་ཐོག་ནས་ང་ཚོ་ཕྱི་ལོགས་ཡོད་མཁན་གྱི་བོད་མི་ཚོ་ཡིན་ན་ཡང་ད་ལྟའི་བར་དུ་ལ་གང་ལ་གང་འཚམ་ཆོས་རིག་གཞུང་འཐབ་རྩོད་སྐད་ཡིག་དེ་ཚོའི་ཐོག་ནས་གང་ལ་གང་འཚམ་ཅིག་གི་དཀའ་ལས་བརྒྱབ་བསྡད་པ་དང་གྲུབ་འབྲས་འདྲ་མ་སོང་ན་གང་ལ་གང་འཚམ་ཐོན་བསྡད་པ་འདི་འདྲ་རེད། ད་ནང་བཞིན་གྱི་ད་སྟོབས་ཆེན་ཨ་མི་རི་ཀ་རྒྱལ་ཁབ་མཚོན་པ་ཅིག་གི་ཨ་ནི་ཡུ་རོབ་རེད་ཨེ་ཤི་ཡ་རེད་གང་ལ་གང་འཚམ་ལུང་པ་འདི་ཚང་མ་འདི་གི་ནང་ལོགས་ལ་ཨ་ནི་གྲོས་ཆོད་བཞག་ཐུབ་ཡ་དང་གནས་ཐོག་སྟོན་ཐུབ་ཡ་དང་འདི་འདྲ་མང་པོ་ཅིག་བྱུང་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་འདི་ཚོ་ཚང་མ་ལ་ང་ཚོ་ཡང་བཟང་ཕྱོགས་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་རྒྱབ་རྒྱུ་ཡོད་བསྡད་པ་ཅིག་དང་ཡང་ང་རང་ཚོ་ཅིག་དགའ་བ་དང་སྤྲོ་བ་ཡོང་དགོས་ཡ་ཅིག་རེད། ད་ཡིན་ན་ཡང་ང་ཚོ་ད་དུང་ཅིག་རྒྱ་ཆེ་ས་ན་རྐྱང་རྐྱང་བཤད་བསྡད་བསྡད་པ་མ་ཡིན་པ་ད་ང་རང་ཚོ་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་ས་གནས་འདི་བསྡད་ས་འདི་གནས་ཁྱིམ་ཚང་རྒྱལ་ཁབ་འདི་ནས་ཅིག་ནས་ཨ་ནི་གྲོང་གསེབ་ཅིག་གི་དཔའ་ཐང་ནས་ཅིག་ནས་རྒྱལ་ཁབ་ཀྱི་སྲིད་བློན་གྱི་བར་དུ་ལ་ང་རང་ཚོ་ལ་མུ་མཐུད་ནས་འབྲེལ་བ་བྱེད་དགོས་ཡ་དང་ང་རང་ཚོ་གི་འཐབ་རྩོད་དེ་ཡང་ངོ་སྤྲོད་ཞུ་དགོས་ཡ་སྙན་སེང་ཞུ་དགོས་ཡ་ཅིག་གལ་ཆེན་པོ་འདུག་སོ་སོ་འདྲ་བོ་བྱས་ན་ཉེ་ཆར་འདི་འདྲ་རྒྱ་གར་གྱི་འདི་འདྲ་ས་གནས་ཁ་ཤས་ལ་ཡང་ཞུ་གཏུག་བྱེད་ཡ་འདི་འདྲ་གོ་སྐབས་བྱུང་སོང་། འདི་ཡིན་དུས་ད་ཡིན་ན་ཡང་ད་ལྟའི་གི་ཆ་ལ་རྒྱ་དཀར་ནག་གཉིས་ཀྱི་སྲིད་ཇུས་རེད། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་རེད། རྒྱ་དཀར་ནག་གཉིས་ཀྱི་བར་དུ་གི་སྲིད་ཇུས་དང་ལངས་ཕྱོགས་དང་ལྟ་ཚུལ་འདི་འདྲ་གཅིག་གི་ཐོག་ནས་ང་ཚོ་གི་ང་རང་ཚོ་གི་གཞུང་གི་སྲིད་ཇུས་འདི་རང་ཡིན་ཟེར་གྱི་ནས་འགྲེལ་བཤད་རྒྱག་ཞུ་གཏུག་བྱས་འགྲོ་བསྡད་དུས་ཙམ་པ་ལ་ཁོང་ཚོ་གི་སེམས་ནང་ལོགས་ལ་ག་འདྲ་འདྲ་ཅིག་དགོངས་ཀྱི་ཡོད་ན་ག་ཚོད་ཅིག་ཚོར་གྱི་ཡོད་ན་འདི་ཡང་འདོད་པ་ནི་ཅིག་ག་ཚོད་ཅིག་ཁེངས་ཀྱི་ཡོད་ན་བསམ་ཡག་གི་ཀ་རེ་ཀ་རེ་སོ་སོ་ལ་འདི་འདྲ་ཡང་ཚོར་སྣང་ཡོང་གི་འདུག་ད་ཡིན་ན་ཡང་གང་ལྟར་ཀྱང་ག་ཚོད་ཡོང་གི་ཡོད་མེད་ལ་མ་ལྟོས་པར་ང་ཚོ་མུ་མཐུད་ནས་ཨ་ནི་འདི་ཚོ་ལ་ཡང་ཞུ་གཏུག་བྱེད་དགོས་ཡ་དང་མུ་མཐུད་ནས་ཨ་ནི་ཅིག་ལས་འགུལ་དེ་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་འདུག་ཟེར་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་ཞུ་ཡ་གཉིས་པ་འདི་ལ་ད་ད་ལྟའི་ཆ་ལ་བོད་ནང་ལོགས་ཛ་དྲག་གི་གནས་སྟངས་འདི་འདྲ་བྱུང་འོང་དུས་ཕྱི་རྒྱལ་ཡུལ་གྲུ་ཁག་རེད། དེ་ག་ནང་བཞིན་རྒྱ་གར་རེད། ག་ས་ག་ནས་གཞོན་སྐྱེས་འདི་འདྲ་གི་སྣེ་ཁྲིད་བྱས་ནས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་སྤེལ་འོང་ཡ་འདི་འདྲ་ཞིག་འདུག་འདི་ཚོ་ཧ་ལས་པ་གི་ཡག་པོ་རེད། དངོས་གནས་དྲང་གནས་འདི་ཚོ་བལྟས་ཡོང་དུས་ང་ཚོ་འཐབ་རྩོད་མུ་མཐུད་ནས་ད་དུང་རྒྱུན་གནས་ཐུབ་ས་རེད། མ་འོངས་པ་མི་རབས་གསར་པ་གི་རྒྱུན་འཛིན་བྱེད་ཐུབ་ས་རེད་བསམ་བསམ་སྤོབས་པ་དང་སེམས་ཤུགས་དང་དགའ་བ་ཚད་ཀྱིས་མེད་པ་ཡོང་གི་འདུག་ད་ཡིན་ན་ཡང་ཁོང་ཚོ་གི་འདི་འདྲ་སྤོབས་པ་དང་སེམས་ཤུགས་འདི་འདྲ་ཡོད་པའི་ཁ་ཐུག་འདི་ལ་ཡང་ང་ཚོ་གོ་སྐབས་ནས་མ་སོང་ནས་འཚོལ་བྱས་ནས་སྐབས་འཚོལ་བ་ཟེར་ན་མི་འདུག་འདི་འདྲ་ཁ་ཤས་ཅིག་གིས་ཡང་གཞུང་གི་སྲིད་ཇུས་འདི་ཚོ་འགྲེལ་བཤད་རྒྱག་ཡ། གཞུང་གི་ལངས་ཕྱོགས་དང་གཅིག་འགྲེལ་བཤད་རྒྱག་ཡ། ཡ་རེད་མ་རེད་ཕར་རེད་ཚུར་རེད་ལབ་དུས་ཙམ་པ་ལ་གནས་ཀྱི་དངོས་གནས་ད་གནས་ཀྱི་དུ་ལབ་རྒྱུ་ཡོད་ཀྱི་མ་རེད། ད་གང་ལྟར་གཞོན་སྐྱེས་འདི་ཚོ་ལམ་ཁ་ནས་མ་སོང་གཅིག་ལ་འགྲོ་བཞིན་པའི་ཁ་ཐུག་དེ་ལ་ཡང་ཧོབ་ཁ་བསམ་བློ་གཏོང་དགོས་ཡ་འདྲ་བོ་འདི་འདྲ་བཟོ་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་འདི་ཚོ་འདི་འདྲ་བྱེད་ཡ་མི་འདུག་ཁོ་ལས་འགུལ་སྤེལ་མཁན་དུ་ཅིག་ག་རེ་ཅིག་གོ་སྒྲིག་བྱེད་མཁན་ག་རེ་ཡོད་པ་ཡིན་ན་འདི་ཚོ་སྐོར་བྱེད་དགོས་ཡ་འདི་བྱེད་བཅུག་ན་ཡག་པོ་འདུག་མ་གཏོགས་འདི་ལ་ཡང་འགྲེལ་བཤད་འདྲ་བོ་རྒྱབ་གསལ་བཤད་དོ་ཞིག་བྱེད་བསྡད་པ་དེ་གི་ང་རང་ཚོ་འཐབ་རྩོད་ལ་ཡ། བར་ཆད་གཏོང་ཡ་ཅིག་དང་ཨ་ནི་མི་མང་སེམས་ཤུགས་ཆག་ཡ་གི་ཉེན་ཁ་ཅིག་ཡང་ཡོང་གི་འདུག་ཟེར་ནས་འདི་གཅིག་སྙན་སེང་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་གི་ངོས་ནས་ད་མ་གླེང་མ་བརྗོད་མེད་པའི་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་བཀའ་སློབ་ལམ་སྟོན་གྱི་འོག་ནས་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་དེ་ཉམས་ལེན་བྱེད་ཀྱི་ནས་ད་ང་རང་ཚོ་འདི་གི་གཞུང་གི་ཡིན་ན་ཡང་སྒོར་མོ་འབུམ་ཕྲག་མང་པོ་འགྲོ་སོང་གཏོང་ཅིང་ཟབ་སྦྱོང་སྤྲད། འདི་སློབ་གསོ་སྤྲད། གོ་རྟོགས་སྤེལ། འདྲ་མི་འདྲ་ལུང་པ་18་བྱས་ནས་ད་གང་ལ་གང་འཚམ་ད་འདས་པའི་ལོ་གང་ལ་གང་འཚམ་ཅིག་རིང་ལ་བྱས་པ་རེད། ད་ངས་འདི་ཚོ་སྐྱོན་བརྗོད་སྐད་ཞུ་འོས་མ་རེད། ད་ཡིན་ན་ཡང་ཕར་ཕྱོགས་ནས་ཨ་ནི་ལོ་རེ་ནས་ལོ་རེ་སྲིད་ཇུས་དེ་སྡུག་རུ་སྡུག་རུ་དྲག་གནོན་ཆེ་རུ་ཆེ་རུ་ཁོར་ཡུག་རེད་ཆོས་དད་རེད་རང་དབང་འགྲོ་འདུག་ལ་སོགས་པ་དེ་ཚང་མ་ཐོག་ལ་ བསྡུར་བསྡུར་བསྡུར་མ་གཏོགས། ང་ཚོ་འདི་ནས་ཟབ་སྦྱོང་སྤེལ་བ་ནང་བཞིན་ཅིག་གི་ཕར་ཕྱོགས་ནས་ཡང་ཏོག་ཙམ་བཟང་སྤྱོད་ཀྱི་རྣམ་འགྱུར་དེ་མང་རུ་མང་རུ་ཡོང་དགོས་ཡ་ཅིག་རེད་དེ། དེ་ཡོང་རོགས་མ་བྱས་པའི་གི་དཀའ་ངལ་ཅིག་ད་འདུག་འདི་གི་ད་ང་ཚོ་ར་འདྲ་བོ་ཅིག་ག་བ་ལ་འཕྲོད་གི་མེད་པ་ཡིན་ན། འདི་ཡིན་དུས་ཙམ་པ་ལ་ད་ངས་མཐའ་དོན་དུ་ཞུ་ཡ་ལ། འཛིན་སྐྱོང་བཀའ་ཤག་གི་ངོས་ནས་སྤྱིར་བཏང་ཐབས་ཤེས་དང་འདི་འདྲ་གནང་དང་གནང་བཞིན་པ་ཡིན་གྱི་རེད་དེ། ད་མ་འོངས་པ་ལ་མུ་མཐུད་ནས་ང་ཚོ་ཁ་ཡོད་ལག་ཡོད་ལ་བྱེད་དགོས་ཡ་དེ་ལ། ཨ་ནི་གཅིག་གི་ད་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་བརྒྱུད་ནས་ཡིན་ན་འདྲ། བོད་རྒྱ་ཞི་མོལ་བྱེད་དགོས་པ་འདྲ། གང་ལྟར་ཀྱང་ཐབས་རེ་བྱུང་རོགས་བྱས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་ང་ཚོ་བཙན་བྱོལ་བོད་མི་ཡོངས་སུ་རྫོགས་པ་དེ་ང་ཚོ་ཞི་བྱེས་ནང་འཛོམས་གང་མགྱོགས་མགྱོགས་ཅིག་བྱུང་རོགས་བྱས་ན། ཁོ་ཨང་ཀི་དང་པོ་རུ་དགའ་བ་སྤྲོ་བ་ཚད་ཅིག་ཡོང་ས་མ་རེད། ད་གལ་སྲིད་འདི་ཙམ་གྱིས་མ་བྱུང་ན་ཡང་། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཔོན་རིགས་སུ་དང་ཐུག་དགོས་པ་དང་གཅིག་ཏུ་ཐུག་བྱས་ནས་བོད་ནང་ལོགས་ཀྱི་ཛ་དྲག་དཀའ་ངལ་འདི་ལ་ཨ་ནི་ཏོག་ཙམ་མར་ཞི་འཇམ་ཡོང་ཐུབ་ཡ་ཅིག་ལ། ཏོག་ཙམ་ལྷོད་ཡངས་ཡོང་ཐུབ་ཡ་ཅིག་ཏོག་ཙམ་རང་དབང་འདྲ་བོ་ཅིག་ཡོང་ཐུབ་ཡ་ཅིག་ལ། ཨ་ནི་ང་ཚོ་འཛིན་སྐྱོང་བཀའ་ཤག་གི་ཡིན་ན་རེད། རྒྱལ་སྤྱིའི་ཚོགས་སྡེ་ལ་ཞུ་དགོས་པ་ན་སུ་ལ་ཞུ་དགོས་པ་ན། ཁ་ཡོད་ལག་ཡོད་ཀྱི་ད་འདི་ལས་འགུལ་ཅིག་སྤེལ་བྱས་ནས་ཏོག་ཙམ་ཅིག་རྣམ་འགྱུར་འདྲ་བོ་འགྱུར་བ་འདྲ་བོ་ཅིག་ཐེབས་ཐུབ་ཡ་ལ། ཨ་ནི་ཐབས་ཤེས་འདྲ་བོ་ཅིག་གང་ཐུབ་ཐུབ་ཅིག་གནང་དགོས་ས་རེད། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་དོགས་འདྲི་ཅི་ནས་ཅིག་ཞུ་ཡ་ཞིག་འདུག་དེ་ལ་དོགས་འདྲི་དང་པོ་འདི་ལ་ག་རེ་ཞུ་ཡ་འདུག་ཟེར་ན། ད་ལྟ་འདི་གི་ཤོག་ལྷེ་དང་པོ་འདི་གི་ཨང་གྲངས་དྲུག་པ་འདི་གི་ནང་ལོགས་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཟུར་པ་ཅིག་ལ་ཡ་ཨ་ནི་འཚོ་བའི་དཀའ་སེལ་ལ་རོགས་རམ་ཞུས་པ་ཡིན་ཟེར་འདི་འདྲ་གསུངས་བཞག་འདུག་འདི་ཡིན་དུས་ལས་བྱེད་ཟུར་པ་དེ་ལ་ཨ་ནི་ལས་བྱེད་ཟུར་པ་གི་ཐོབ་ཐང་དང་གཅིག་ང་རང་ཚོ་གཞུང་འགྲོ་ལུགས་འགྲོ་སྟངས་དེ་ཚོ་ཁོ་ལ་རག་གི་ཡོད་མ་རེད་པས། ཨོ་ག་འདྲ་རེད། འདི་གཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ད་ལྟ་གོང་ས་མཆོག་གི་ཡིད་ཆེས་དགེ་རྩ་འོག་ལ་ད་ལྟ་ཚོང་དཔོན་གྱི་ཞལ་འདེབས་ཅིག་བཤད་བཞག་འདུག་དེ་ཡིན་དུས་ཨ་ནི་གཅིག་ང་ཚོ་དཔལ་འབྱོར་ལས་ཁུངས་ངོས་ནས་ཨ་ནི་སུད་ཚོང་གི་ད་སུད་ཚོང་བ་ཡོད་ས་འདི་ཚོ་གི་ས་གནས་ཁག་འདི་ཚོ་ལ་ཡ་ཨ་ནི་ཆེད་བཅར་ཞུས་ནས་གཅིག་གི་ཚོང་དཔོན་ཞལ་འདེབས་རག་ཡ་དང་འདི་འདྲ་གོ་རྟོགས་སྤེལ་ཡ་གི་འདི་འདྲ་ལས་འགུལ་འདྲ་བོ་འདི་འདྲ་གས་སྤེལ་ཐུབ་ཡོད་རེད་དམ་མ་རེད། ཨ་ནི་ཆགས་ཀྱི་ཡོད་རེད་མ་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་ད་གསུམ་པ་འདི་ལ་ཤོག་ལྷེ་དྲུག་པ་ནང་དུ་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་དང་བཙན་གཡེམ་ལ་སོགས་པ་གི་ད་འདིར་མ་མང་པོ་ཞེ་ཅིག་བྲིས་བཞག་འདུག་ད་འདི་གི་ནང་ལ་ང་ཐད་ཀར་གི་དྲི་བ་ཞུ་ཡ་གཅིག་དེ་ག་རེ་ཡོད་ཟེར་ན། བུད་མེད་འགོ་ཁྲིད་ནུས་པ་གོང་འཕེལ་ཟེར་ཡ་གཅིག་འདུག་འདི་གི་ནང་དོན་ཚན་གཉིས་པ་དེ། འདི་ཡིན་དུས་ཨ་ནི་ད་ལྟ་བར་དུ་བཀའ་ཤག་གིས་བུད་མེད་འགོ་ཁྲིད་ནུས་པ་གོང་འཕེལ་བྱེད་ཅེས་ནས་ད་ལྟའི་བར་དུ་ལ་ས་གནས་ཁག་ས་གནས་འགོ་འཛིན་རེད། འགོ་ཁྲིད་ད་གང་ལྟར་སྤྱི་ཚོགས་སྣེ་ཁྲིད་ཐུབ་མཁན་འགོ་ཁྲིད་ག་ཚོད་ཅིག་སྐྱེད་སྲིང་བྱེད་ཐུབ་ཡོད་རེད། ད་ལྟའི་ང་ཚོ་ས་གནས་འགོ་འཛིན་ཁག་འདི་ཚོའི་ནང་ལོགས་ལ་བུད་མེད་ཀྱི་འགོ་ཁྲིད་ག་ཚོད་ཅིག་ས་གནས་འགོ་འཛིན་ག་ཚོད་ཡོད་རེད་ཟེར་ནས་དེ་བཀའ་འདྲི་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་འདི་ད་འདི་གི་ནང་ལ་བུད་མེད་སྐོར་འདི་ད་དཔེ་མང་པོ་བཤད་བཞག་འདུག་འདི་ཚང་མ་དེ་སྤྱིར་བཏང་བཙན་གཡེམ་བྱས་པ་ལ་སོགས་འདི་ཚོ་ཐད་མང་པོ་བཤད་བཞག་འདུག་དེ་ད་སོ་སོ་འདྲ་བོ་བྱས་ན་ཨ་མ་གཅིག་ལ་སྐྱེས་པའི་བུ་གཅིག་ཡིན་པའི་ཆ་ནས་འདི་ཚོ་ཚང་མ་འདི་ལ་གུས་ཞབས་ཡོད་དེ་ཁོ་ལོས་ཡིན། ད་ཡིན་ན་ཡང་ང་རང་ཚོ་བོད་པ་ཟེར་མཁན་དེ་བོད་མི་རིགས་ཟེར་མཁན་དེ་ནི་ཆོས་ལྡན་གྱི་ཞིང་ཁམས་ཅིག་ཡིན་པ་དང་། ཨ་ནི་ཡུལ་སྲོལ་གོམས་གཤིས་གཅིག་འགྲོ་ལུགས་འགྲོ་སྟངས་གཅིག་གང་ལྟར་ཡུལ་གྱི་གོམས་པའི་གཤིས་ཀ་ཆས་གོས་ལ་སོགས་པ་དེ་ཁོ་མ་འདྲ་བ་ཅིག་ཡོད་ནི་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ཅིག་དང་། ཁོ་ཐུན་མོང་མ་ཡིན་པའི་རིག་གཞུང་དང་ཚང་མ་དེ་ངོ་ཚ་ཡོད་པ་ཁྲེལ་ཡོད་པ་བག་ཡོད་པ་གི་མི་རིགས་ཅིག་ཡིན་པའི་ཆ་ནས། འདི་ཚང་མ་དེ་འདི་ནང་ལ་མང་པོ་ཅིག་བཤད་བསྡད་པ་ཡིན་ན། འདི་ང་རང་ཚོ་གི་ཡུལ་སྲོལ་གོམས་གཤིས་དང་སོ་སོ་གི་ལུང་པའི་གི་ཅིག་གི་ད་གཤིས་ཀ་དང་འདི་ཚོ་ག་ཚོད་ཅིག་ཐོན་གི་ཡོད་མེད་ངས་ཧ་གོ་གི་མི་འདུག་འདི་ཡིན་དུས་ཙམ་པ་ལ། ཨ་ནི་གཅིག་གི་འདི་གི་ནང་ལོགས་འདི་མང་པོ་ཅིག་ཞུ་ཅིག་བཤད་བསྡད་པ་ནི་དཔེར་ན་ང་རང་ཚོ་གི་ནང་ལོགས་ལ་ཨ་ནི་ཚོགས་ཀྱི་དཀྱིལ་དུ་ལ་དབྱུང་རུང་བ་དང་མི་རུང་བ་གི་ཚིག་འདི་འདྲ་ཡང་མང་པོ་འདི་ནང་བྲིས་བཞག་འདུག་བྱས་ཙང་འདི་ཚོ་སོ་སོ་ཡིན་ན་བདེ་པོ་ཟེར་མཁན་བྱུང་མ་སོང་། ད་ཡིན་ན་ཡང་འདི་ཚོ་གཅིག་གཅིག་བྱས་ན་ཡང་རོགས་ཚོགས་གཅིག་གི་ཆ་རྐྱེན་འོག་ནས་ཡིན་གྱི་རེད་བསམ་གྱི་འདུག་ད་འདི་རོགས་ཚོགས་དེ་ཚོ་ངོ་ལོན་ཡ་དང་རོགས་ཚོགས་ཀྱི་ཆ་རྐྱེན་འོག་འདི་འདྲ་མང་པོ་བྲིས་འདུག་ད་འདི་ལས་ངས་ད་ལྟ་གོང་དུ་ཡང་མང་པོ་བཤད་སོང་། ནམ་རྒྱུན་སྤྱི་འཐུས་རྒན་པ་འདི་འདྲ་གི་དཔེ་ཅན་གསུངས་འདུག་འདི་ནང་བཞིན་བྱས་ནས་ང་ཚོ་ལ་འདི་རྩ་འཛིན་བྱེད་དགོས་འདུག་བསམ་འདུག་གང་ཡིན་ཟེར་དུས་དཔེ་དེ་ག་རེ་རེད་ཟེར་སོང་ན། ཨ་ནི་བླ་མ་གིས་སློབ་མ་དགག་བཞག་བྱེད་དགོས་རེད་མ་གཏོགས་སློབ་མ་གིས་བླ་མ་དགག་བཞག་བྱེད་ཡ་ཡོད་མ་རེད་ཟེར་ཅིག་ནམ་རྒྱུན་དཔེ་ཅིག་གསུང་གི་འདུག་བྱས་ཙང་འདི་ཡིན་དུས་ཙམ་ལ་ང་རང་ཚོ་གི་དགོས་མཁོ་དང་འཚམ་པའི་གི་ལས་ཀ་དང་ང་རང་ཚོ་གི་དགོས་མཁོ་དང་འཚམ་པའི་གི་ཨ་ནི་ག་གོ་རྟོགས་སྤེལ་གི་ན་ཟབ་སྦྱོང་བྱེད་དགོས་ན་འདི་བྱེད་དགོས་རེད་མ་གཏོགས་ཕ་གི་གི་རོགས་ཚོགས་ཀྱི་དགོས་མཁོ་དེ་ང་ཚོ་སྒྲུབ་བསྡད་པ་ཡིན་ན་འདི་ང་རང་ཚོ་གི་ལས་དོན་ཏག་ཏག་ངས་བསྡད་ཡོད་མ་རེད་ཟེར་ནས་འདི་ང་ཅིག་ཞུ་འདོད་བྱུང་སོང་། དེ་ནས་གསུམ་པ་དེ་ག་རེ་བྱུང་སོང་ཟེར་ན། ད་ལྟ་ད་བཀའ་ཤག་གོང་མ་འདི་རེད་ཅིག་སྐབས་ལ་ཨ་ནི་བོད་ཀྱི་བུད་མེད་ཀྱི་ཉིན་མོ་ཟེར་མཁན་ཞིག་སྲུང་བརྩི་བྱས་ཡོད་རེད། འདི་སྲུང་བརྩི་བྱས་པ་དེ་ཧ་ལས་པ་གི་བྱིན་རླབས་ཆེན་པོ་གནང་སོང་སོང་། འདི་མཛད་སྒོ་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་བ་ཙམ་དུ་མ་ཟད་ཀྱི་ཨ་ནི་བཀའ་སློབ་རྩ་ཆེན་པོ་ཞེ་པོ་ཅིག་ཕེབས་ཡོད་རེད། བྱས་ཙང་འདི་འདྲ་གི་སྲུང་བརྩི་གི་དུས་ཆེན་འདི་འདྲ་བྱེད་འོང་དུས་ཙམ་པ་ལ། ད་འདི་བུད་མེད་ཚོགས་པ་གི་རྩ་བ་ནས་འགྲིག་མི་འདུག་ཟེར་ངོ་རྒོལ་བྱས། མཐའ་མ་དེ་ལ་ད་ དཔལ་ལྡན་སྲིད་སྐྱོང་མཆོག་སྐུ་མདུན་ཡིན་ན་བཀའ་ཤག་རྩར་བཅར་ཅིག་བྱེད་ཆོག་མེད་ཟེར་འདི་གསུངས་ཡོད་ས་རེད། དེ་ཡིན་དུས་བཀའ་ཤག་གིས་ཡང་འདི་འགྲིག་ཡོད་རེད་ཟེར་འདི་གསུངས་ཡོད་ས་རེད། དེ་ཡིན་དུས་བོད་ཀྱི་བུད་མེད་དུས་ཆེན་དང་འབྲེལ་བ་ཡོད་རྒྱུ་གི་བདག་དབང་ཡོངས་རྫོགས་དེ་བུད་མེད་ཚོགས་པ་ལ་ཡོད་རེད་པས། ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་ཅི་རེད་ཤེ་ན། ད་དུང་མ་འོངས་པར་དགོས་ཟེར་ན་ཡང་བྱེད་ཀྱི་རེད་ཟེར་ན་འདི་འདྲ་གསུངས་སོང་། བྱས་ཙང་འདི་དུས་ཆེན་དང་འབྲེལ་བ། དུས་ཆེན་འདི་མ་འོངས་པར་སྲུང་བརྩི་བྱེད་དང་མ་བྱེད་ཀྱི་བདག་དབང་ཡོངས་རྫོགས་དེ་བུད་མེད་ཚོགས་པ་ལག་པ་ལ་ཡོད་རེད་པས། བོད་ཀྱི་བུད་མེད་ཉིན་མོ་ཟེར་མཁན་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་སྒྲིག་འཛུགས་གཅིག་གཉིས་ཅིག་གི་ཆེད་དུ་མ་རེད་དེ། འདས་པའི་ལོ་རྒྱུས་ཀྱི་ཐོག་ལོ་སྟོང་ཕྲག་གི་སྐད་ཆ་བཤད་པ་ཡིན་ན་རེད། ཉེ་རབས་ལོ་རྒྱུས་ཀྱི་ཐོག་བཤད་པ་ཡིན་ན། བོད་ཀྱི་བུད་མེད་ཀྱི་ཐོག་ཆོས་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་འཐབ་རྩོད་འདི་འདྲ་གི་ཐོག་བྱས་རྗེས་ཆེན་པོ་བཞག་བློས་གཏོང་ཆེན་པོ་བྱས་པའི་རྗེས་དྲན་གྱི་ཆེད་དུ་ལ་བོད་ཀྱི་ཉིན་མོ་ཟེར་མཁན་དེ་སྲུང་བརྩི་བྱས་ཡོད་རེད། མ་གཏོགས་འདི་སྒྲིག་འཛུགས་གཅིག་གཉིས་ཅིག་དང་མི་ཁ་ཤས་ཅིག་གི་དོན་དག་བྱས་ཡོད་མ་རེད། དེ་ཡིན་དུས་འདི་གི་བདག་དབང་ཡོངས་རྫོགས་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ད་དཔལ་འབྱོར་བཀའ་བློན་གསུང་སྟངས་བྱས་པ་ནི་ཕལ་ཆེར་བུད་མེད་ཚོགས་པ་ལ་ཡོད་པའི་བཟོ་ཚོར་ནང་ཤེས་སོང་། འདི་ག་འདྲ་ཡོད་རེད་དམ་མ་རེད། འདི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་དམ་མ་རེད། འདི་ཅིག་བཀའ་འདྲི་ཅིག་ཞུ་ཡ་ཆགས་སོང་། དེ་ནས་ད་ནང་བཞིན་གྱི་ད་དང་བླངས་དཔྱ་ཁྲལ་གྱི་ད་དངུལ་མང་པོ་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ག་ས་གང་ཚུད་བསྡུ་ཡོད་རེད། བྱས་ཙང་འདི་བསྡུས་ནས་ཏག་ཏག་ཅིག་དཔལ་འབྱོར་ལས་ཁུངས་དུས་ཐོག་ལ་ཡ་རྩིས་འབུལ་ཞུ་ཐུབ་ཀྱི་ཡོད་རེད་དམ་མ་རེད། ས་ཆ་ཁ་ཤས་ལ་ཡང་རྩིས་འབུལ་ཞུ་མ་ཐུབ་པའི་དཀའ་ངལ་འདི་འདྲ་ཡང་བྱུང་བ་ཡོད་བསམ་སོང་། འདི་ཡིན་དུས་དེ་རིང་ཁ་སང་འདི་ཚང་མ་དེ་བསྡུས་བྱས་ནས་ཨ་ནི་ཏག་ཏག་ཅིག་རྩིས་འབུལ་ཞུ་ཐུབ་ཡ་དང་ཆ་ཚང་བ་གྲ་འགྲིག་པ་ཡག་པོ་ཅིག་བྱུང་བསྡད་ཡོད་རེད་པས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། ཨ་ནི་དང་པོ་འདི་ལ་ད་ཞུ་ཡ་འདི་ལ་ད་ལྟ་འདི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་གཟའ་མཇུག་གི་སློབ་གྲྭ་མང་པོ་ཞིག་ཡོད་རེད། འདི་ཚོ་ལ་ད་ལྟ་འདི་ཟབ་སྦྱོང་འདི་འདྲ་གནང་ཡོད་ས་རེད། ཤེས་རིག་ལས་ཁུངས་འདི་ཚོ་ཡག་པོ་ཞེ་དྲག་བྱུང་ཤག་ལྷག་པར་དུ་ད་སོ་སོ་ཅིག་གི་རྒྱུས་ཡོད་ས་ཟེར་ན་མི་འདུག་ཐད་ཀར་གི་ད་ལོ་ཅིག་འབྲེལ་བ་བྱུང་ས་ཅིག་ད་ལྟ་སྦེལ་ཇམ་ལ་ད་ལྟ་ཆོས་རིག་འཛིན་སྐྱོང་ཁྱབ་ཁོངས་ཡོད་མཁན་གི་གཟའ་མཇུག་སློབ་གྲྭ་རེད། ད་ནང་བཞིན་འདི་ལ་ད་ཁྱབ་ཁོངས་འདི་ལ་ཡོད་པའི་སློབ་གྲྭ་གཅིག་བྱས། ཨ་ནི་མེན་པ་འདི་ར་ཅི་ནས་བཞིན་འདུག་གང་ལྟར་ཀྱང་སློབ་གྲྭ་འདི་ཚོ་ཧ་ལས་པ་ཡག་པོ་འདུག་འགན་འཁུར་མཁན་འདི་ཚོ་ལྷག་བསམ་རྣམ་དག་བྱས་བྱས་ནས་དངོས་གནས་དཀའ་ལས་ཆེན་པོ་རྒྱག་གི་འདུག་འདི་དཔེ་ཡག་པོ་འདུག་ད་ནང་བཞིན་གྱི་ཨ་ནི་ཧྥ་རན་སི་ཡིན་ན་ཡང་ད་ལྟ་པེ་རི་སི་ས་ཁུལ་འདི་ནང་ལོགས་ལ་ཡང་གཟའ་མཇུག་སློབ་གྲྭ་འདི་འདྲ་ཡག་པོ་འདུག་འདི་ཚོ་འགན་འཁུར་མཁན་འདི་ཚོ་ཧ་ལས་པ་དཀའ་ལས་ཆུང་ཆུང་མ་རེད། ཆེན་པོ་རྒྱག་གི་འདུག་བྱས་ཙང་འདི་ཚང་མ་ད་ཤེས་རིག་ལས་ཁུངས་ཀྱི་མཁྱེན་གྱི་ཡོད་རེད། འདི་ཡིན་དུས་མ་འོངས་པ་ཡང་འདི་ཚོ་ཐོག་ལ་མཐུན་འགྱུར་རོགས་དན་ག་རེ་གནང་ཡོད་པ་དང་གཅིག་བྱས་རྗེས་ངོ་སོ་འདྲ་བོ་ག་རེ་གནང་ཡོད་ན་ཅིག་གནང་དགོས་ས་རེད། འདི་དཔེ་ཡག་པོ་འདུག་ཟེར་ནས་སྡིངས་ཆ་འདི་གི་བརྒྱུད་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་གཉིས་པ་དེ་ད་ང་ཤེས་རིག་ལས་ཁུངས་ཀྱི་སློབ་དེབ་དེ་སྐོར་ལ་ཡིན། དེ་ངས་སྤྱིར་བཏང་རྒྱུན་ལྡན་ནས་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་བཙན་བྱོལ་ལ་སླེབས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་བཀའ་སློབ་ལམ་སྟོན་གྱི་འོག་ལ་ཡ་བླ་ན་མེད་པའི་མཛད་བྱུས་འདི་གི་འོག་ནས་ཨ་ནི་མི་མང་གི་བདེ་དོན་རེད། དེ་འདྲ་མང་པོ་ཅིག་ཐོག་ཕྱག་ལས་མང་པོ་གནང་ཡོད་རེད། དེ་ཡི་ནང་ལ་ཡོད་ན་མེད་ན་གལ་ཆེ་ཤོས་དེ་ཤེས་ཡོན་གྱི་ཐོག་ལ་གནང་ཡོད་རེད། ཨ་ནི་ད་ནང་བཞིན་ཤེས་ཡོན་གྱི་ཐོག་ལ་སློབ་དེབ་རྩོམ་སྒྲིག་བྱས་རེད། དགེ་རྒན་ལ་ཟབ་སྦྱོང་གནང་ཡོད་རེད། འདི་ཚོ་ཧ་ལས་པ་གི་མཛད་བྱུས་ཆེན་པོ། མ་འོངས་པ་ལ་ང་ཚོ་འདི་འདྲ་ཡོང་ཡ་མེད་པ་གི་དཀའ་ལས་ཆེན་པོ་ཡོད་རྒྱུ་འདི་འདྲ་མང་པོ་ཅིག་གནང་ཡོད་རེད། འདི་ནང་ལྷག་པར་དུ་དམིགས་བསལ་འབུར་ཐོན་པ་སློབ་དེབ་རྩོམ་སྒྲིག་འདི་དེ་ནི་ཧ་ལས་པ་གལ་ཆེན་པོ་ཞིག་ཅིག་འདི་ཡང་རྩོམ་སྒྲིག་བྱེད་ཕྱོགས་དེ་ཡང་བོད་གངས་ཅན་གྱི་ལྗོངས་སུ་ཡོད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་དང་གྲུབ་པ་ཚད་ལྡན་འདི་ཚོ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་འདྲི་བྱས་བྱས་ནས་ཨ་ནི་ཚུར་བསྡུ་རུབ་གནང་བྱས་ནས་སློབ་དེབ་རྩོམ་སྒྲིག་བྱས་པ་དང་། ད་ནང་བཞིན་དགེ་རྒན་འོས་སྦྱོང་སྤྲད་བྱས་ནས་སློབ་གྲྭ་ཁག་ལ་དགེ་རྒན་གནང་བ་ལ་སོགས་པ་འདི་འདྲ་མཛད་རྗེས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། བྱས་ཙང་སློབ་དེབ་འདི་ཚོ་གི་བརྒྱུད་ནས་དེ་རིང་ཁ་སང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་འབུར་དུ་ཐོན་པ་ཅིག་གི་མང་པོ་མེད་པ་ཡིན་ན་ཡང་རེ་གཉིས་རེ་གཉིས་ཡོད་པ་དེ་སློབ་དེབ་འདི་ཚོ་གི་བརྒྱུད་ནས་བྱས་བསྡད་པ་འདི་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཤེས་རིག་ལས་ཁུངས་འོག་ལ་ཡོད་མཁན་གྱི་སློབ་དེབ་གཉིས་པ་འདི་ཚོ་ཧ་ལས་པ་གི་ཨ་ནི་རྩ་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་རེད་འདི་ཡོད་རེད། ད་ང་ཚོ་མ་འོངས་པ་ལ་བོད་པའི་གི་འཐབ་རྩོད་དེ་རེ་བ་རྒྱབ་ས་ཟེར་ན་མི་འདུག་འཐབ་རྩོད་གི་ད་ཅིག་འགན་དབང་འདྲ་པོ་དེ་ག་ས་ཡོད་ན་མེད་ན་དེ་གཞོན་སྐྱེས་རེད། གཞོན་སྐྱེས་གི་ནུས་པ་དེ་ཤེས་ཡོན་རེད། ཤེས་ཡོན་གི་ནུས་པ་དེ་སློབ་དེབ་གི་བརྒྱུད་ནས་ཡོང་དགོས་ཡ་ཅིག་རེད། བྱས་ཙང་འདི་ཡིན་དུས་སློབ་དེབ་འདི་ཚོ་ད་དུང་ཡིན་ནའི་མུ་མཐུད་ནས་པར་སྐྲུན་རྒྱབ་བྱས་ནས་འདི་ལ་བཟོ་བཅོས་དང་བཅོས་ལྷད་མེད་པའི་ཐོག་ནས་ཨ་ནི་སྤུས་ཀ་ཡག་ཏུ་བཏང་བྱས་ནས་ཨ་ནི་ང་ཚོ་སློབ་གྲྭ་ཁག་ལ་མང་ཙམ་བཀྲམ་དགོས་ཡ་དང་བསླབ་དགོས་ཡ་དང་། དེ་ནང་བཞིན་གྱི་ང་རང་ཚོ་སློབ་གྲྭ་གཅིག་པོ་མ་ཡིན་པ་ཨ་ནི་བོད་པའི་དགོན་སྡེ་ཁག་འདི་ཚོ་ནང་ལ་ཡང་འགྲེམས་སྤེལ་བྱེད་ཐུབ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ད་སློབ་དེབ་འདི་ཚོ་འདྲ་བོ་ཅིག་ད་ལྟའི་གི་ཆ་ལ་ང་ཚོ་རྩོམ་སྒྲིག་བྱེད་དགོས་ཡོད་པ་ཡིན་ན་ཨ་ནི་གསེར་གྱི་ཞུན་མ་སྤར་ནས་ཁུར་ན་ཡང་ཡོང་ཡ་མེད་པ་ཅིག་རེད། བྱས་ཙང་རྩོམ་སྒྲིག་བྱེད་མཁན་མཁས་པ་གི་ཆ་ནས་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་ཅིག་གི་དུས་སྐབས་དང་འདི་ཚོ་གང་གི་ཆ་བྱས་པ་ཡིན་ན་འདི་ཚོ་རྩ་ནས་ཡོང་ཡ་མེད་པ་འདི་འདྲ་ཡོད་དུས་སློབ་དེབ་འདི་ཚོ་མུ་མཐུད་ནས་ཨ་ནི་ང་ཚོ་པར་སྐྲུན་རྒྱག་བྱས་ནས་དགོན་སྡེ་ཁག་ལ་གནང་རོགས་ཞུས། གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་ད་རེ་བ་ཆེ་ཤོས་འདྲ་བོ་དེ་འདི་ཡིན། དེ་ནས་ད་ནང་བཞིན་གྱི་ད་ང་ཚོ་འདས་པའི་མི་ལོ་60་ལྷག་ཙམ་ཅིག་རིང་ལ་ཡ་འགོ་དང་པོ་བཙུགས་དུས་ཧ་ལས་པ་ང་ཚོ་འཚོ་བ་དང་འདི་ཚོ་དཀའ་ངལ་ཆེན་པོ་བྱུང་ཡོད་རེད། ད་ཡིན་ན་ཡང་ང་ཚོ་ལོ་60་གི་རིང་ལ་བཙན་བྱོལ་གནས་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱི་འོག་ལ་ཡ། ད་ལྟའི་ཆ་ལ་མི་མང་གི་ལག་པ་ནས་ཡར་དངུལ་བསྡུ་མ་དགོས་པར་མི་མང་ལ་མར་བདེ་དོན་འདི་ཚོ་ཐོག་རོགས་སྐྱོར་བྱེད་ཐུབ་ཡག་གི་ང་ཚོ་སྒྲིག་འཛུགས་དེ་ནུས་པ་ཟེར་ན་མི་འདུག་འདི་འདྲ་ཡག་པོ་ཅིག་ཆགས་འདུག་རེད། ད་ཡིན་ན་ཡང་སྟབས་ཉེས་པ་ཟེར་ན་མི་འདུག་འདི་འདྲ་ཅིག་དང་ད་དུང་ཤེས་ཡོན་གྱི་ཐོག་ནས་ད་དུང་ཡིན་ན་ཡང་ང་ཚོ་མི་མང་རྩ་ལ་ཡར་སློང་ཡོན་བསྡུ་འདུག་དགོས་ཡག་གི་དུས་ཚོད་སླེབས་འདུག་རེད། བྱས་ཙང་འདི་ཡོད་དུས་ང་ཚོ་བོད་པ་སྤུ་གུ་གཅིག་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཕྱོགས་ནས་སློབ་ཡོན་དེ་རིན་མེད་ཅིག་བཟོ་ཐུབ་དགོས་ཡ་དེ་གནད་འགག་ཆེ་ཤོས་ཅིག་རེད་ད། དེ་ང་ཚོ་གཅིག་གི་ས་གནས་དང་གཞིས་ཆགས་ཁག་ལམ་བཟོ་ཡ་དང་ཚོགས་ཁང་རྒྱག་ཡ་དང་འདི་ཚོ་གལ་ཏེ་ཆེན་པོ་རེད། ངས་མ་རེད་ལབ་གི་མེད། མི་མང་གི་བདེ་དོན་དང་འབྲེལ་བ་ཡོད་ཀྱི། ཡིན་ན་གལ་ཆེ་ཤོས་ཆེ་ཤོས་ནང་གཅིག་ལ་ཤེས་ཡོན་གྱི་ཐོག་ལ་ང་ཚོ་འདི་ཚོ་རིན་མེད་སྤྲད་ཐུབ་དགོས་ཡ་དང་འདི་ཚོ་གསོ་སྐྱོང་བྱེད་ཐུབ་དགོས་ཡ་དང་། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ཤེས་ཡོན་དེ་ང་རང་ཚོ་གི་ཤེས་ཡོན་དེ་ཐོག་ལ་ཡ་ཨ་ནི་ད་དུང་ང་རང་ཚོ་སྤུ་གུ་འདི་ཚོ་ནང་ཤེས་ཀྱི་ཡོད་རེད། འདི་ཚོ་ལ་ད་དུང་ཡར་སློབ་ཡོན་དེ་ཕ་མ་ཅག་སྲིན་པོ་བཟོ་སྒོར་མོ་5000་ཁེ་ཤོག་ཁྲི་ཁེ་ཤོག་ནི་མ་བཏགས་པ་འདི་བིལ་འདྲ་ཅི་བྱེད་ཅེ་ནས་བཏང་དུ་དགོས་ཡ་དེ་ང་ཚོ་ད་དུང་ཡང་སྟོང་ཆ་ཆེན་པོ་ཅིག་རེད། ད་དུང་ཡང་ང་ཚོ་ནུས་པ་འདྲ་བོ་ཅིག་ཐོན་མ་ཐུབ་པ་ཅིག་ཆགས་བསྡད་ཀྱི་འདུག་ད་མི་མང་ལག་པ་ལ་རྐྱང་རྐྱང་མར་ཚོགས་ཁང་རྒྱག་ཡ་དེ་འདི་ན་རྐྱང་རྐྱང་འབུམ་བརྒྱ་གྲངས་མང་པོ་མར་བཏང་བྱས་ནས་ཅིག་ཚོགས་ཁང་རྒྱག་ཡ་དེ་ས་རྡོ་རྒྱག་བསྡད་པ་མ་ཡིན་པ་ད་མར་སྤྲད་རྒྱུ་ཡོད་པ་ནི་ཤེས་ཡོན་གྱི་ཐོག་སྤྲད་བྱས་ནས་མི་མང་གི་ལག་པ་ལ་དངུལ་བསྡུ་མ་དགོས་པ་ང་རང་ཚོ་བོད་ཕྲུག་དེ་ལ་སློབ་ཡོན་དེ་རིན་མེད་ཅིག་བཟོ་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་ང་ཚོ་དངོས་གནས་དེ་ལས་ཀྱང་གལ་ཆེ་བ་ཅིག་ཆགས་ཀྱི་འདུག་འདི་ངེས་པར་དུ་ཤེས་རིག་ལས་ཁུངས་ཀྱིས་ད་དགོངས་པ་ཅིག་གནང་དགོས་འདུག་ད་ཤེས་རིག་བཀའ་བློན་གྱིས་གསུངས་སོང་། ལྟ་རྒྱུ་གི་ལྟད་མོ་ལྟ་མཁན་ཚོང་མ་རེད་ཅེས་གསུངས་སོང་སྟེ། ད་མ་ཚོང་ན་ཡང་དཀའ་ལས་ཅིག་རྒྱག་དགོས་རེད་མ་གཏོགས། ཨ་ནི་དེ་ལྟད་མོ་ལྟ་མི་འདུག་ལྟ་རྒྱུ་གི་འདྲ་གི་མི་འདུག་དཀའ་ངལ་འདུག་ཟེར་འདི་འདི་ཡང་ཡོད་མ་རེད། ད་འདི་སྐུ་ཅག་དེ་གང་སླེབས་ཚར་ཙམ་དཀའ་ལས་ག་ཚོད་ཡོད་པ་ཡིན་ན་གདོང་བསྟན་ནས་ལས་ཀ་བྱེད་དགོས་མ་གཏོགས། འདི་མ་ཡུལ་གཞན་འདི་འདི་ཡང་ཡོད་མ་རེད། འོ་འདི་གནད་འགག་ཆེན་པོ་ཅིག་འདུག་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་དགོན་སྡེ་གྲྭ་ཚང་ཁག་ཟེར་ན་མི་འདུག་ག་ས་ག་ལ་ཟབ་སྦྱོང་མང་པོ་ཞེ་པོ་ཅིག་གནང་གི་འདུག་འདི་ཡིན་དུས་ཙམ་པ་ལ་ད་ཟབ་སྦྱོང་འདི་ཚོའི་ཁོངས་ལ་དགོན་སྡེ་གྲྭ་ཚང་ཁག་མང་པོ་ཅིག་ལ་སློབ་གྲྭ་ཡོད་རེད། དེ་ནས་སློབ་སྦྱོང་ཤེས་ཡོན་གྱི་སྡེ་ཚན་མང་པོ་ཡོད་རེད། དེ་ཚོ་ནང་ལ་དགེ་རྒན་མང་པོ་ཡོད་རེད། བྱས་ཙང་འདི་ཚོ་ལ་ཡང་ཨ་ནི་ཁོ་ཟབ་སྦྱོང་ནང་ཞུགས་མཁན་ཡོད་པ་ཡིན་ན་གནང་སྟངས་ཞུ་བཅུག་པ་ཡིན་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ཁོ་ལ་འགྲོ་སོང་ཐེ་བ་སྐད་གཏོང་གི་མ་རེད། ཧ་ལས་ན་སྐུ་ཅག་ཁ་ཤས་ཐེ་བ་ག་དགོས་ཀྱི་རེད་མ་གཏོགས་ཞུ་གི་འགྲོ་སོང་ཐེ་བ་སྐད་གཏོང་གི་མ་རེད། འདི་ཚོ་ཡང་ཁོ་གནང་ཤུགས་ཅིག་བྱེད་ཐུབ་པ་ཡིན་ན། ཡག་པོ་ཅིག་འདུག་ཟེར་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་ཞུ་ཡ་གཞན་དག་ཅིག་ག་རེ་ཡོད་ཟེར་ན། དགེ་རྒན་ཕ་མའི་ཚོགས་ཆུང་ཟེར་མཁན་ཅིག་ཡོད་རེད། ད་དེ་ང་ཚོ་བོད་ཁྱིམ་དུ་འདི་ཚོ་ཁོངས་ཡོད་ཡོད་མིན་གྱི་མི་ཤེས་ཏེ་སམ་བྷོ་ཊ་དང་འདི་ཚོ་ཁར་འདུག་དེ་ཡིན་དུས་དགེ་རྒན་ཕ་མའི་ཚོགས་ཆུང་ཟེར་མཁན་དེ་གི་འགན་དབང་དེ་ག་རེ་ཡིན་པ་དང་། ཨ་ནི་དགེ་རྒན་ཕ་མའི་ཚོགས་ཆུང་གི་ལག་པ་ལ་དེ་ཡང་དགེ་རྒན་ཕ་མའི་ཚོགས་ཆུང་ཁ་ཤས་ཀྱི་ཕྱག་ལ་དངུལ་ཡང་འདི་ན་ཡོང་གི་འདུག་ཁ་ཤས་ལ་ནི་ཡོད་ས་མ་རེད། ཨ་ནི་དེ་ཡིན་དུས་ཡང་རྩིས་ཞིབ་དེ་འདི་བར་ལ་ཅིག་གདོང་ཁ་ཅིག་ཐུག་འདུག་ཁ་ཤས་ཟེར་རྩིས་ཞིབ་ལབ་ན་འདི་ཁྱོད་ཚོ་དགེ་རྒན་ཕ་མའི་ཚོགས་ཆུང་གི་དངུལ་དེ་རྩིས་ཞིབ་བྱས་ན་མ་གཏོགས་ཡོང་མ་རེད་ཟེར། ཡང་ཁོ་ཚོ་རྩིས་ཞིབ་བྱེད་གི་མ་རེད་ཟེར། ཡང་འདི་སམ་བྷོ་ཊ་གིས་ང་ཚོ་གི་ཇུས་གཏོགས་བྱེད་གི་མིན་ལབ་ཡ་འདྲ་བོ་འདི་འདྲ་མང་པོ་ཅིག་ཡོང་བསྡད་ཤིག་འདུག་བྱས་ཙང་འདི་ཚོ་ཡང་ཨ་ནི་ཅིག་ཁ་གསལ་པོ་བྱས་ནས་ཁོ་ས་མཚམས་ན་མ་སོང་ན་དབྱེ་འབྱེད་བྱས་ནས་འདི་ཡིན་འདི་མིན་ཁ་གསལ་བཟོས་པ་ཡིན་ན་ལས་ཀ་བྱེད་མཁན་འདི་ཚོ་ཡང་སྟབས་བདེ་བོ་ཅིག་ཡོང་ས་རེད། ཞུ་ཡ་གཅིག་འདི་ཡིན། ནས་གཞན་པ་གཅིག་ད་ཞུ་ཡ་གཅིག་ལ་ད་ལྟ་ང་ཚོ་འདི་བྱེད་དགོས་ས་རེད་ད། གཅིག་གི་རྡ་རམ་ས་དེ་བ་ལ་འདི་ན་ལས་འགུལ་ཅིག་སྤེལ་ཡོད་ས་རེད། སྒོ་བྱང་འདི་ཚོ་བོད་ཡིག་བཀལ་ཡ་གི་འདི་ན་ལས་འགུལ་ཅིག་སྤེལ་ཡོད་ས་རེད། ད་འདི་རྡ་རམ་ས་གཅིག་པོ་མ་ཡིན་པ་བོད་པ་གཞིས་ཆགས་ཁག་ག་ས་གང་ལ་འདི་འདྲ་ཞིག་ལས་འགུལ་སྤེལ་ཐུབ་པ་ཡིན་ན་ཁོ་འདི་ཡང་བོད་ཡིག་གི་གནས་ཚད་འདྲ་བོ་དེ་གོང་མཐོར་གཏོང་ཡ་དང་རྒྱ་ཆེར་གཏོང་ཡ་ལ་ཕན་ཐོགས་ཡོད་རེད། འདི་ཞུ་ཡ་ཡིན། ནང་སྲིད་ཀྱི་ལས་དོན་ཐོག་ལ་ཡ་དྲི་བ་ཁ་ཤས་ཞུ་ཡ་འདུག་སྤྱིར་ན་ད་ནང་སྲིད་ཀྱི་ཐོག་ལ་བསམ་ཚུལ་དང་འདི་ཚོ་དངུལ་རྩིས་ཡོང་རྒྱུ་ཡིན་དུས་འདིའི་ཐོག་ལ་ཞུས་བྱས། ད་ལྟ་འདིའི་ཐོག་ལ་ག་ཟེར་བ་ད་བསམ་ཚུལ་འདྲ་བོ་དེ་ཁ་ཤས་ཅིག་ཞུ་ཡ་ཡོད། ད་ལྟ་འདི་གི་ནང་ལོགས་ལ་སྦེལ་ཀོབ་ལ་ལས་ཤག་འདི་ལ་བརྒྱབ་ཡོད་ཟེར་ནས་གསུངས་བཞག་འདུག་ལས་ཤག་གཅིག་ཙམ་ཞིག་གོ་སྒྲིག་བྱས་ཚར་བ་དང་བཞི་ཙམ་ཅིག་ད་ལྟ་བརྒྱབ་ཚར་བ་དང་ད་དུང་གསུམ་བརྒྱབ་རྒྱུ་ཡོད་པ་འདི་འདྲ་བྱས་བཞག་འདུག་ལས་ཤག་འདི་ཚོ་སོ་སོར་སྤྲད་ཡོད་རེད། ཨ་ནི་སྦེལ་ཀོབ་ལས་ཤག་འདི་གི་ནང་ལོགས་ལ་གལ་སྲིད་དེ་ནས་མི་འདས་གྲོངས་སུ་གྱུར་པ་ལ་སོགས་པ་ཕྱིན་ནང་ལོགས་ལ་ད་ཅིག་རྒྱུ་མཚན་འདི་འདྲ་མེད་པ་ལ་སོགས་འདི་འདྲ་བྱུང་ནས་ཨ་ནི་ཡར་གཞུང་ལ་ཕུལ་མཁན་འདི་འདྲ་གས་བྱུང་ཡོད་རེད་པས། འདི་ཅིག་སྐད་ཆ་དྲི་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་ལྟ་གྲངས་ཐོ་གི་ལས་གཞི་ཐོག་ལ་ཆེས་མཐོ་གྲངས་བཤེར་དང་འདི་འདྲ་མང་པོ་གསུངས་སོང་། འདི་གི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དགེ་མཚན་ཡོད་པ་དང་ཕན་ཐོགས་ཡོད་པ་དང་དེ་ནས་ཅིག་མ་འོངས་པ་ཞུ་རུ་གི་ཕན་ཐོགས་ཡོད་པ་འདི་འདྲ་གསུངས་སོང་། འདི་ཚོ་ལོས་ཡིན། ཕན་ཐོགས་ལོས་ཡོད། ཡག་པོ་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་འདི་ལྡོག་ཕྱོགས་ནས་བསམ་བློ་ཅིག་བཏང་པ་ཡིན་ན་ང་རང་ཚོ་བཙན་བྱོལ་གནས་བབ་རེད། ཞུ་ཞུ་ཅིག་གི་གཏན་འཁེལ་བ་བསྡད་ས་གཏན་འཁེལ་བ་འདི་འདྲ་གང་ཡང་ཡོད་མ་རེད། འཚོ་བ་ག་བ་ཡག་ན་འདིར་འགྲོ་ཡ་རེད་མ་གཏོགས་གཏན་འཁེལ་བ་བསྡད་ས་གང་ཡོད་མ་རེད། ད་ལོ་གཞིས་ཆགས་གཅིག་གི་ནང་ལོགས་ལ་མི་500་ཡོད་པ་ཡིན་ན་ལོ་རྗེས་མ་གཞིས་ཆགས་དེ་གི་ནང་ལོགས་ལ་མི་300་ཡ་ཆགས་སྲིད་གི་རེད། མི་700་ཡ་ཆགས་སྲིད་གི་རེད། ཁོ་འགྱུར་བ་ཐེབས་སྲིད་གི་རེད། ད་ནང་བཞིན་གྱི་སྒྲིག་འཛུགས་གཅིག་གི་ནང་ལོགས་ལ་མི་1000ཡོད་ན་མི་2000ཡང་ཆགས་སྲིད་ཀྱི་རེད། 700ཡང་ཆགས་སྲིད་ཀྱི་རེད། 500ཡང་ཆགས་སྲིད་ཀྱི་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ལ་མ་འོངས་པར་ལོ་20 30ལས་ཡར་ཕྱིན་དུས་ལོ་ན་འདི་གི་གཅིག་ལོ་རྒྱུས་འདྲ་བོ་རྒྱབ་ལྗོངས་འདྲ་བོ་ཅིག་ལྟ་ཡ་རེད་མ་གཏོགས་ལས་ཀ་རེ་ཤུགས་ཤུགས་ཀྱི་འདི་གི་ཕན་ཐོགས་གལ་ཡོད་ན་བསམ་ཡ་འདྲ་བོ་ཅིག་ད་ནང་བཞིན་གྱི་ཨ་ནི་ཁྱིམ་ཚང་གཅིག་གི་ནང་ལོགས་འགྲོ་སོང་ག་ཚོད་གཏོང་གི་ཡོད་ལ་སོགས་པ་གི་ད་ཞིབ་ཕྲ་མང་པོ་ཞིག་ཅིག་འདི་འདྲ་བྲིས་འདུག་འདི་བྲིས་ནས་ཞུ་གི་གཅིག་གི་དེ་ཕན་ཐོགས་ཡོད་པ་འདི་འདྲ་གལ་ཡོད་རེད་པས། ད་གཅིག་གི་ཁོ་ཤེས་ཡོན་འདྲ་བོ་དང་ལས་རིགས་འདྲ་བོ་འདི་འདྲ་མ་འདྲ་བ་ག་འདྲ་ག་འདྲ་ཡོད་རེད་འདྲ་བོ་ཅིག་རེད་མ་གཏོགས་འདི་གི་ཡོང་འབབ་དང་འགྲོ་སོང་འདི་འདྲ་ཞིབ་ཕྲ་ཞུ་ཅིག་བྲིས་བསྡད་པ་ཡིན་ན་ཕན་ཐོགས་མེད་པའི་སྟེང་དུ་ལ་ཨ་ནི་མི་སུན་པོ་བཟོ་ཡ་དང་གཅིག་སྐྱ་སེར་པོ་བཟོ་ཡ་འདྲ་བོ་འདི་འདྲ་མང་པོ་བྱེད་ཀྱི་འདུག་འདི། གདམ་ག་རྒྱག་རྒྱུ་ཡོད་པ་ཡིན་ན་ཁོ་ཡང་ན་དང་པོ་ནས་གདམ་ག་ཡིན་ལབ་ཤག་འགྲིག་རེད། ཡང་ན་དང་པོ་ནས་ཁོ་མ་བཟོ་ན་ཡང་འགྲིག་རེད་བ། ཡང་འདི་ང་ཚོ་ད་ལོ་མི་འབོར་ཞིབ་བཤེར་དེ་འདི་སྔོན་མ་མི་འབོར་ཞིབ་བཤེར་དེ་སྐོར་ལ་ཡང་འདི་འདྲ་འདྲ་ཆགས་སོང་། ང་ཚོ་ཅིག་ཆོས་ལུགས་འདི་ཚོ་ཅིག་སྐྱ་སེར་པོ་ཚོ་ཟེར་གྲོས་ཚོགས་ནང་བཤད་དེ་འོ་འདི་མ་སྦྱང་འགྲིག་རེད། གདམ་ག་ཡིན་འགྲིག་རེད་ཟེར་གི་འདུག་དང་པོ་སླེབས་འོང་དུས་ནི་སྦྱང་ཤོག་ཟེར། ད་ཚང་མ་གཅིག་ཀྱང་མ་ལུས་པ་སྦྱང་དགོས་རེད་མ་གཏོགས་ཕན་གི་མ་རེད་ལབ་ཡང་འདི་གྲོས་ཚོགས་ནང་ལ་ཡར་བཤད་མ་ཤེས་ཀྱི་རེད། ཡང་འདི་གདམ་ག་བྱས་ན་འགྲིག་རེད་ཟེར་བ་འདི་འདྲ་འདྲ་བོ་སོང་འདུག་འདི་འགྱུར་བ་འདི་ཚོ་ཡང་བཏང་ཆོག་ཆོག་འདྲ་བོ་ཅིག་འདི་འདྲ་བོ་ཅིག་ཆགས་བསྡད་ཡོད་དོ། འདི་སྐྱོན་བརྗོད་ཟེར་གལ་མེད་དེ། འདི་ཚོ་ཅིག་གཏན་འཁེལ་བ་འདྲ་བོ་ཅིག་ཐག་ཆོད་པོ་འདྲ་བོ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་བསམ་ཡ་འདྲ་བོ་ཅིག་ཚོར་འདུག་ཨ་ནི་ད་ད་ལྟ་ད་ད་རིང་འདི་ལས་དོན་འདི་ནང་ལ་ཡག་ཤོས་ཅིག་ལ་ག་རེ་བྱུང་ཤག་འདུག་ཟེར་ན། ཨ་ནི་སྒེར་གསོ་ཁང་གི་འདི་ཚོ་དང་ད་ཏི་སེ་གཡོག་སྐྱོང་འདྲ་བོ་འདི་ཚོ་ཡག་པོ་ཡོང་ཡ་གི་ཆེད་དུ་ལ་ལས་བྱེད་10་11ཅིག་མ་གན་འཛིན་སྐྱོང་བདེ་དོན་གྱི་གཞུང་བདག་ཁང་ནང་ལོགས་ལ། ཨ་ནི་ཟབ་སྦྱོང་སྤྲད་ཤག་རེད་གསུངས་འདུག་དགེ་བཤེས་ལྷག་རྡོར་ལ་སོགས་པ་གི་ད་འདི་འདྲ་ཆེད་ལས་སྨན་པ་འདི་འདྲ་གི་ཨ་ནི་འདི་ཚོ་རྒན་གོག་འདི་ཚོ་ཡག་པོ་ཞེ་ཅིག་ཡོད་ཡ་འདི་ཚོ་ཡག་པོ་བྱུང་ཡོད་རེད་གསུངས་འདུག་འདི་ཡིན་དུས་འདི་སྒེར་གསོ་ཁང་འདི་ཚོ་ག་བ་ག་བ་ནས་སླེབས་ཡོད་རེད། འདི་ས་གནས་གཅིག་ནས་རེད་དང་ས་ཆ་ག་ས་ག་བ་ནས་སླེབས་ཡོད་རེད་པས་ག་འདྲ་རེད། ད་ལྟ་འདི་ད་མིང་འདི་ཚོ་ད་ཧ་ལས་པ་ནི་འཇུག་ཤུགས་བཏགས་ཤག་འདུག་དེ་འདི་མང་ཆེ་བ་དེ་ག་ཚོད་བྱམས་སྐྱོང་བྱེད་སྟངས་རེད། ད་རྒན་གོག་འདི་ཚོ་ལ་སྨན་བཅོས་བྱེད་སྟངས་འདྲ་བོ་རྨ་རིགས་རྒྱག་སྟངས་འདྲ་བོ་འདི་འདྲ་ཅིག་རེད་མ་གཏོགས་དངོས་གནས་སྤྱི་ཡོངས་ཀྱི་ལྡན་གྱི་ད་ཅིག་གི་ལོ་རྒན་གོག་ལ་ཅིག་གི་བྱམས་པོ་བྱེད་ཡ་དང་ག་ཚོད་ད་བྱམས་སྐྱོང་བྱེད་ཡ་གི་སྐོར་ཟབ་སྦྱོང་འདྲ་བོ་ཞེ་ཅིག་མེད་པ་ཚོར་བ་བྱུང་སོང་། ཡིན་ན་ཡང་སྤྱིར་བཏང་འདི་ལས་ཀྱི་འདིར་གྱི་འགོ་བཙུགས་ཐུབ་པ་དེ་ཡག་པོ་ཞེ་དྲག་བྱུང་ཤག་འདུག་དེ་མ་འོངས་པ་ཡིན་ན་ཁོ་མུ་མཐུད་དགོས་ཡ་ཅིག་རེད། འོ་འདི་གཅིག་ཞུ་ཡ་ཡིན། དེ་ནས་ད་གཞིས་ཆགས་གཞིས་སྤོས་ཀྱི་ལས་གཞི་དང་འབྲེལ་བའི་ཐོག་ད་ད་ལྟ་གོང་དུ་ལ་བཀའ་མོལ་མང་པོ་གསུངས་སོང་། འདི་ཚོ་ད་ཐུགས་ཁག་ཡོད་ཀྱི་མ་རེད། དངོས་གནས་དཀའ་ལས་ཡོད་ཀྱི་རེད། དེ་ཡིན་དུས་ད་ད་ལྟ་གཞིས་སྤོས་ཀྱི་ལས་གཞི་འདི་ཚོ་འགྱུར་བ་གང་ལ་གང་འཚམ་འགྲོ་འདོད་ཟེར། ད་ངེད་ཀྱི་ད་ལྟ་གཅིག་གི་ཤེས་ཚོད་འདྲ་བོ་ཟེར་ན་མི་འདུག་ད་ལྟ་གསར་འབྱོར་འདི་ཚོ་ལོན་ཡིན། བོད་རྗེས་འཇུག་ཕེབས་མཁན་འདི་ཚོ་ཁང་པ་རྒྱག་ཡ་དང་འཛུགས་སྐྲུན་བྱེད་ཡ་འདི་ཚོ་དངོས་གནས་དྲང་གནས་ཀྱི་ཅིག་ད་ཅིག་བྱེད་རྒྱུ་མེད་ན་མ་གཏོགས་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཞེ་ཅིག་རེད། ང་རང་ཚོ་འཐབ་རྩོད་ཐོག་བསམ་བློ་གཏོང་པ་ཡིན་ན་རེད། དེ་ནས་སྒྲིག་འཛུགས་ཡུན་རིང་པོ་གནས་ཡ་གི་བསམ་བློ་ཐོག་ཡིན་ན་རེད། ད་ནང་བཞིན་གྱི་ཅིག་ད་ང་རང་ཚོ་བོད་ནས་ཡོང་མཁན་ཚོ་ད་གང་ལྟར་ཤེས་ན་མ་ཤེས་ན་འདི་ནང་ལ་ཅིག་རེ་བ་ཅིག་དང་ཡིད་ཆེས་ཅིག་ཁྱེར་ནས་སླེབས་ཡོང་པ་ཡིན་ཙང་། འདི་ལ་ཡ་ང་ཚོ་མཐུན་རྐྱེན་བཞག་རྒྱུ་དང་ཅིག་ག་ཟེར་དགོས་རེད། ཕན་ཐོགས་དང་རོགས་རམ་བྱེད་རྒྱུ་དེ་བྱེད་རྒྱུ་མེད་ན་མ་གཏོགས་སྒྲིག་འཛུགས་འདི་ངོས་ནས་བྱེད་དགོས་ཡ་དེ་ད་འགན་ཡང་ཆགས་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་དགོངས་དོན་འདི་ཚོ་ཡང་ཆགས་ཡོད། འདི་ཁོ་གནད་འགག་ཆེན་པོ་ཞེ་ཅིག་རེད། འདི་གནང་ཡང་གནང་འོས་ས་རེད། དེ་ཡིན་ན་ཡང་ད་འདི་ཚོ་ག་ཟེར་དགོས་རེད། གཅིག་བྱས་ཡིན་ཏེ་གཅིག་འདི་ཁ་ལ་ཉན་གྱི་མི་འདུག་ཡར་བྱས་ཡིན་ཏེ་བྱས་མ་སོང་། མར་བྱས་ཡིན་ཏེ་གཅིག་བྱེད་ཀྱི་མི་འདུག་ཟེར་འདྲ་བོ་འདི་འདྲ་མ་ཡིན་པ་ཅིག་དངོས་གནས་བྱེད་ཐུབ་པ་དེ་གཅིག་བྱས་བྱས་ནས་ད་ཁྱོད་རང་འདིར་འགྲོ་ན་འདི་ཡིན་ད་ཟེར་ཅིག་ཁ་ཡོད་ལག་ཡོད་ཅིག་བྱེད་རྒྱུ་ཡོད་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་མ་གཏོགས་ཐོ་ན་མང་པོ་ཅིག་འདུག་མང་པོ་ཅིག་འདུག་ཅིག་འགེངས་ཤོག་ན་མང་པོ་ཅིག་སྦྱང་བཅུག་སྦྱང་བཅུག་བྱས་ཏེ་མཐའ་མ་དེར་བ་ཇུ་ཞུ་གི་མེད། འདི་འདྲ་བོ་དེ་ལས་ཀ་དེ་ཐེངས་མ་གཅིག་བྱས་གཉིས་བྱས་གསུམ་བྱས་ད་མཐའ་མ་ཅིག་ལ་མི་སུན་འགྲོ་ཡ་སྐྱ་སེང་འགྲོ་ཡ་འདྲ་བོ་ཅིག་འདི་འདྲ་ཡ་ཆགས་ཡ་གི་ཉེན་ཁ་ཅིག་འདུག།